༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཧོ་ལན་ཌིའི་གྲོས་ཚོགས་གནད་ཡོད་འཐུས་མི་དྲུག་དང་མཇལ་འཕྲད་གནང་བ། རྒྱ་ནག་གཞུང་གིས་རྔ་བ་སྒོ་མང་དགོན་པའི་དགེ་བསྐོས་ཤཱཀྱ་ལགས་གཙོ་བྱས་པའི་དགེ་འདུན་པ་ལྔ་འཛིན་བཟུང་བྱས་འདུག། བཞུགས་སྒར་དུ་ལྔ་དང་50འི་འཆར་སྣང་བརྗོད་གཞིའི་འོག་གི་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ཚོགས་འདུ་འཚོགས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་8པའི་ཚེས་9དང་སྤྱི་ལོ་2018ལོའི་སྤྱི་ཟླ་9པའི་ཚེས་18རེས་གཟའ་མིག་དམར་རེད། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཧོ་ལན་ཌིའི་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་དྲུག་དང་མཇལ་འཕྲད་གནང་ཡོད་པ་རེད། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ཟླ་བ་འདིའི་ཚེས་17གི་སྔ་དྲོ། ཡོ་རོབ་ཀྱི་ཡུལ་གྲུ་ནེ་དར་ལན་ཌིའི་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་དྲུག་དང་མཇལ་འཕྲད་གནང་ཡོད་ལ། དེའི་རྗེས་མང་ཚོགས་སྟོང་ཚོ་དྲུག་བརྒལ་བར་བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་སྒོ་ནས་ཆོས་འབྲེལ་བསྩལ་ཡོད་པ་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ཚེས་19ཉིན་འཇར་པན་གྱི་གྲོང་ཁྱེར་རྡ་རམ་ས་ཏ་ཀ་ནང་འཚེ་བ་མེད་པ་དང་ཞི་བདེ་ཅེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་གི་ཚོགས་འདུའི་དབུ་མགོན་དུ་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་འདུག། ལྷན་ཚོགས་འདིར་འཇར་མན་བོད་ཁང་དང་དགའ་ལྡན་ཕོ་བྲང་ཡིག་ཚང་ཐུན་མོང་གིས་གོ་སྒྲིག་གནང་གི་ཡོད་ལ། ཡང་ཕྱི་ཚེས་20ཉིན་འཇར་མན་དང་ཨ་རིའི་ལྟེ་གནས་ཁང་གི་གོ་སྒྲིག་འོག་འཇར་མན་གྱི་གྲོང་ཁྱེར་ཧེ་དར་སྦུར་གི་རུ་བདེ་སྐྱིད་དང་ལས་འགུལ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གི་ཚོགས་འདུའི་ཐོག་དབུ་མགོན་དུ་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་འདུག། སུའུ་ཙེར་ལན་ཌིའི་མཛད་འཆར་ཁག་ཕྱི་ཚེས་21ནས་དབུ་འཛུགས་གནང་གི་ཡོད་པ་རེད། དེ་མིན་ཕྱི་ཚེས་16ཉིན་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷེར་དང་ལྷན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30འཁོར་བའི་བཞུགས་མོལ་ཚོགས་འདུར་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་ཡང་ཕྱི་ཚེས་15ཉིན་གྱི་སྔ་དྲོ་ཡོ་རོབ་ཀྱི་རྒྱལ་ཁབ་ནེ་དར་ལན་ཌའམ་ཧོ་ལན་ཌིའི་རྒྱལ་ས་ཨེམ་སི་ཊར་དམ་ཡོད་པའི་ནེ་ཁབ་སི་ཞེས་པའི་ལྷ་ཁང་དུ་ཧོ་ལན་ཌིའི་རྒྱལ་བའི་སྲས་མོ་སོགས་གནད་ཡོད་མི་སྣ་མང་བོ་ཐེ་བའི་དད་ལྡན་མི་གྲངས་1000ཉེ་བ་ཞིག་ལ་བརྗོད་གཞི་མི་འདྲ་བ་གཉིས་ཀྱི་ཐོག་བཀའ་སློབ་སྩལ་ཡོད་ལ། དེ་ཡང་བརྗོད་གཞི་དང་པོ་དེ་ཚན་རིག་ལག་རྩལ་ལས་བཟོས་པའི་འཕྲུལ་ཆས་ཀྱི་མིའི་སྐོར་བགྲོ་གླེང་སྐབས་སུ་ངོ་སྤྲོད་གནང་མཁན་གྱིས་དེང་རབས་ཀྱི་འཕྲུལ་ཆས་ཡར་རྒྱས་ཕྱིན་ནས་མིའི་རིགས་ཀྱི་དཀའ་ངལ་ཕལ་ཆེ་བ་སེལ་ཐུབ་ཀྱི་ཡོད་པ་ཞུ་སྐབས། ༸གོང་ས་མཆོག་གིས་ཕན་ཐོགས་ཡོད་པ་དངོས་ཡོད་ཡིན་ཡང་འགྲོ་བ་མིའི་བསམ་བློ་བསྒྱུར་བཅོས་བཏང་ནས་མི་བཟང་བོ་ཞིག་བཟོ་རྒྱུ་དེ་མི་རང་གིས་མ་གཏོགས་དེང་རབས་འཕྲུལ་འཁོར་གྱིས་བྱེད་ཐུབ་ཐབས་ཡོད་པ་མ་རེད། དེར་བརྟེན་དེང་རབས་ཀྱི་འཕྲུལ་ཆས་ཚད་ལས་བརྒལ་བའི་ཡར་རྒྱས་གཏོང་རྒྱུ་ལས་མིའི་རང་རྒྱུད་དུ་ཡོད་པའི་བྱམས་བརྩེ་གོང་མཐོར་གཏོང་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་འདུག། ད་གཞུག་ནས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཧོ་ལན་ཌིའི་ནང་གི་མཛད་འཆར་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་ཁག་ཅིག་འདི་གའི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧོ་ལན་གྱི་རྒྱལ་ས་ཨམ་སི་ཊར་དམ་ནང་ཆིབས་བསྒྱུར་གྱི་མཛད་སྒོའི་ཐོག་མ་དེར་ནིའུ་ཁེ་ཊི་ཞེས་པའི་ཡེ་ཤུའི་ལྷ་ཁང་གི་ནང་བྱམས་བརྩེ་དང་དེང་རབས་ཅན་གྱི་འཕྲུལ་འཁོར། དེ་བཞིན་སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེས་པའི་བརྗོད་གཞིའི་ཐོག་དགོངས་འཆར་སྤེལ་རེས་མཛད་པ་དང་ཆབས་ཅིག་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཚོས་དགོངས་སྐོར་བཀའ་འདྲི་ཞུས་པར་བཀའ་ལན་གྱིས་རྒྱལ་ས་ཁུལ་གྱི་མཛད་འཆར་ཁག་གྲུབ་པའི་རྗེས། གྲོང་ཁྱེར་རོ་ཊར་ཌམ་ནང་ཆིབས་བསྒྱུར་གྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ཏེ་མི་ལོ་ཆེན་པོ་30འཁོར་བའི་མཛད་ཆེན་གྱི་ཚོགས་མགོན་ལ་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་དང་ལྷན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གནང་ཕྱོགས་ཐད་ཕན་ཚུན་དགོངས་འཆར་སྤེལ་རེས་དང་ཆབས་ཅིག་མི་གྲངས་1000ལྷག་ཙམ་ལ་ལམ་སྟོན་བཀའ་སློབ། དེ་བཞིན་ཧོ་ལན་བོད་རིགས་ཚོགས་པས་གསོལ་འདེབས་ཞུས་པ་ལྟར། ཧོ་ལན་ནང་བཅའ་བཞུགས་གནང་མཁན་བོད་རིགས་རྣམས་ཀྱིས་གཙོས་ཉེ་འབྲེལ་རྒྱལ་ཁབ་བརྒྱད་ནས་ཕེབས་པའི་བོད་རིགས་ཁྱོན་བསྡོམས་མི་གྲངས་3000ལྷག་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟུར་དུ་དེ་ལྟར་བཀའ་སློབ་སྩལ་སོང་། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ད་ཅིག་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ཅིག་བོད་མི་འབུམ་ཕྲག་མང་པོ་ཤི་ཡོད་རེད། དམར་བསད་བཏང་པ་རེད། དཔེར་ན་ངས་དཔེར་བརྗོད་ཞིག་བྱེད། 58ལ་མདོ་སྨད་ལ་ཡ་ད་བོད་ཀྱི་དྲག་གནོན་བྱས་པའི་ཁ་ཐུག་དེ། ཨ་ནི་ཀུན་མཁྱེན་བླ་མའི་ཡོངས་འཛིན་ཅིག་ཡོད་རེད། དེ་ང་ངོ་ཤེས་ཀྱི་ཡོད། 56ལོ་ནས་ངོ་ཤེས་པ་ཡིན། མཁས་དབང་རེད་ཤག་ཡག་པོ་ཞེ་པོ་ཞིག་འདུག་ཨོ་ཁོང་བཙོན་ལ་བཅུག་ཨ་ནི་བཙོན་ཁང་ནང་ནས་ཁོ་ཚོ་མི་100སྐོར་ཅིག་དམར་བསད་གཏོང་ཡག་གྲས་ལ་ཚུད་བྱས། ཁོང་དེ་ནང་འདུག་པ། ཁོ་རྩ་ཡུལ་རེད། ང་ད་ལྟ་ཨ་མདོ་བླ་མ་ཆོས་ཞུ་བ་འདི་གཞུང་བོད་ བཙན་བྱོལ་གཞུང་གི་དེ་བ་ཕྱག་ལས་གནང་བ་རེད། ཁོང་ང་ལབ་སོང་། ཞེས་དམར་བསད་བཏང་ཡག་གི་ཉིན་མོ་དེ། ཨ་ནི་ཁོང་ཕ་གིར་ད་མི་གསོད་སའི་ར་བ་རུ་ཁོ་ནང་ཕར་ཁྲིད་བྱས། ཨ་ནི་ད་གསོད་ཡག་རེད། དེའི་ཁ་ཐུག་དེ་ཨ་ནི་ཁོང་གིས་ང་སྨོན་ལམ་ཞིག་རྒྱབ་བཅུག་རོགས་གྱིས། ཨ་ནི་རྒྱ་མི་བཅིངས་འགྲོལ་མེ་མདའ་གིས་བསད་མཁན་ཁོ་འགྲིག་རེད། ཨ་ནི་ཁོང་གིས་སྨོན་ལམ་ག་རེ་བརྒྱབ་པ་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར། ཤོ་ལོ་ཀ་འདི་གསུངས་བྱས་ད་གསོད་ཅིག་གསུངས་འདུག་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་དེ་འདྲའི་གི་དྲག་གནོན་གྱི་ཐོག་ནས་དམར་གསོད་གཏོང་མཁན་གྱི་གྲས་ལ་ཡང་དེ་འདྲའི་སྨོན་ལམ་རྒྱག་མཁན་ཕལ་ཆེར་བོད་པའི་ནང་མ་གཏོགས་ཧ་ལམ་ཡོད་མ་རེད། བྱས་ཙང་ཀ་སངས་རྒྱས་པའི་ཆོས། སངས་རྒྱས་ཀྱི་ཆོས་དེ་དག་དད་པ་གཅིག་པུ་མིན་པར་ཉམས་ལེན་སྒོམ་སྒྲུབ་ཀྱི་ལམ་ནས་ཤེས་ནས་དད་པ་ཐོབ་པའི་སྐབས་དཀའ་ངལ་ལ་གདོང་ལེན་གྱིས་མཚོན་གང་ཅིའི་ཐད་གཞན་ཕན་གྱི་བསམ་བློ་གོང་ནས་གོང་དུ་འཕེལ་རྒྱུའི་ནུས་པ་ཡོད་པ་ཡིན་དུས། བོད་རིགས་ཚོས་དེ་དག་ཤེས་པའི་སྒོ་ནས་རིག་པ་སྒྲིམ་དགོས་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་ འབད་རྩོལ་བྱས་བྱས་འདུག་སེ་རེད། ཨེ་ད་ཡུ་རོབ་ཡོད་མཁན་ཁྱེད་རང་ཚོ་ཆ་བཞག་ནས། གཙོ་བོ་ད་དེ་ནི་ཚོ་དཔལ་འབྱོར་དོན་གཉེར་བྱས་ཡོང་བ་རེད། ཨེ་ད་ག་ནང་བཞིན་ཨ་མི་རི་ཀ་ཁེ་ན་ཌ་ད་བོད་པ་མང་ཐག་ཆོད་ཡོད་རེད། བོད་པ་མང་པོ་ཅིག་ཁྲིམས་འགལ་བྱས་བསྡད་ཡོད་རེད། ད་ལྟ་དཔལ་འབྱོར་དོན་གཉེར་བྱས་ཡོང་བ་རེད། རེད་དེ་ཡིན་ནའི་བོད་རིགས་ག་པར་ཡོད་པ་ཡིན་ནའི་སོ་སོའི་ཤ་ཁྲག་རུས་གསུམ་དེ་བོད་ནས་ཡོང་བ་ཡིན་དུས་ཙང་ནས་བོད་པ་ཡིན་བསམ་པ་དེ་ཚང་མ་ལོག་གི་སེམས་ལ་ཡ་ཨ་ནི་ཟུར་དུ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ད་བོད་མི་སྐྱབས་བཅོལ་བ་ཅིག་གི་ས་ཕྱོགས་གང་དང་གང་དུ་ཡོད་པ་ཡིན་ན་ཡང་ཚང་མ་ལོག་གི་བོད་རྒྱ་ཆེ་མི་མང་གི་ཚབ་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཨེ་དེར་བལྟས་ང་ཁྱུག་ཙམ་ཞོག་མེད་ཁ་ཐུག་ལ་ཡ་ད་ཁྱེད་རང་ད་ག་ཧོ་ལན་ལ་ཡོད་བསྡད་པའི་བོད་པ་ཚོ་རེད། ཨེ་ནི་ཅིག་དཔལ་འབྱོར་དེ་བ་ནི་ཕལ་ཆེར་ཕོན་ཆེན་པོ་ཅིག་ཡོད་པ་འདྲ། ཁྱེད་རང་ཚོ་མང་པོ་ཅིག་དེ་འདུས་བྱས་འདུག་ས་རེད། ཨེ་ནི་ད་ཁྱེད་རང་ཚོ་ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་བྱེད་ཡ་ཡིན། དེ་བཞིན་ད་ལྟ་འཚར་ལོངས་བྱེད་བཞིན་པའི་བོད་རིགས་གཞོན་སྐྱེས་ཚོར་བོད་སྐད་བོད་ཡིག་སློབ་ཁྲིད་ཀྱིས་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་བོད་པའི་ཞག་རྩི་ཡོད་པ་ཞིག་གསོ་སྐྱོང་བྱེད་དགོས་ཅེས་ལམ་སྟོན་དང་འབྲེལ་མུ་མཐུད་བཀའ་སློབ་གནང་དོན་དུ། དེ་ནས་ཞི་ཅིན་ཕིང་གི་དུས་རབས་བྱས། དུས་རབས་འདིའི་དེ་གུང་ཁྲན་ཏང་གཅིག་རེད། རྩ་ཁྲིམས་གཅིག་རེད། རེད་དེ་ཡིན་ནའི་དོན་དག་ངོ་མའི་ཐོག་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ད་ང་ཚོའི་ངོས་ནས་སྒོ་ཕྱེ་བཞག་ཡོད་རེད། ད་ལྟ་རྒྱ་མིའི་ངོས་ནས་ཕལ་ཆེར་ད་བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་པ་སོགས་མཐོ་རིམ་གྱི་མི་སྣའི་ནང་ལ། བོད་ཀྱི་དཀའ་ངལ་འདི་དྲག་གནོན་བྱས་ནས་སེལ་ཐུབ་ཡ་མི་འདུག་བོད་ཀྱི་དཀའ་ངལ་འདི་ད་ཁོ་རང་རྒྱུ་མཚན་ལྡན་པ་ཅིག་གཉིས་ཕན་ཅིག་གི་ཐོག་ནས་སྐུ་ངོ་ད་ཅིག་དཀའ་ངལ་འདི་སེལ་དགོས་ཡ་ཅིག་མ་གཏོགས་གཞན་ཐབས་ཤེས་མི་འདུག་ད་འདས་པའི་ལོ་70་ཙམ་རིང་ལ་ཡ་ཨ་ནི་བསད་གཏུབ་སློབ་གསོ་བཏང་ཨ་ནི་རྒྱུ་དངོས་སྤྲད་ཐབས་ཤེས་གང་ཡོང་བྱས་པ་དེ་བོད་པའི་བློ་འགྱུར་ཐུབ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་དེར་སྐྱེས་ས་ཅིག་གུང་ཁྲན་ཏང་གི་ལས་བྱེད་པ་ཀླད་པ་མཁྲེགས་པོ་ཡོད་མཁན་དེ་འདྲ་གྲས་ཅིག་དང་ཧ་ལམ་མི་དེ་པ་སོ་ཐང་ཆད་བྱས་ད་བོད་པ་ཁྱོན་བརླག་ཁག་མི་འདུག་ག་ཟེར་ཅིག་དེ་འདྲའི་བསམ་ཚུལ་འཇོག་གི་འདུག་ག་ཡང་ང་ཚོ་ཕྱོགས་གཅིག་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ཁ་གཏད་མི་རིགས་ཀྱི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཤིན་ཅང་གི་མི་རིགས་ཚོས་འཐབ་རྩོད་བྱེད་དུས་ཟིང་འཁྲུག་ནང་འཚེ་བའི་ལམ་ནས་འགྲོ་བསྡད་ཀྱི་འདུག་ག་ཕར་འཚེ་བའི་ལམ་ནས་འཐབ་རྩོད་བྱེད་པ་ཡིན་དུས་ཚུར་དྲག་གནོན་འདི་སྟབས་བདེ་པོ་བྱས་བྱས་ཡོང་གི་ཡོད་རེད། ཉེ་ཆར་རང་ང་དེ་ནས་མི་ཞིག་ཐུག་མི་དེ་ཚོ་ཐུག་སོང་། ཤིན་ཅང་དེ་ག་འགྲོ་བསྡད་ཀྱི་རེད། ཤིན་ཅང་ནང་དཀའ་ངལ་ཞེ་པོ་ཆེ་གི་དྲག་གནོན་གདུག་རྩུབ་ཞེ་པོ་ཆེ། ང་ཚོ་བོད་པ་འཚེ་མེད་ཀྱི་ལམ་ལ་བརྟེན་ནས་འགྲོ་བསྡད་དུས་ཙང་ནས་གང་ལྟར་དྲག་གནོན་ཡུག་གཅིག་གཏོང་ཡག་དགོས་བྱེད་མ་ཤེས་པ་བྱས། དེ་འདྲའི་ཅིག་ཐོག་ནས་ད་ཕྱིན་ཡོད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་གནས་ཚུལ་འདི་ད་གཙོ་ཆེ་ཤོས་ནི་བོད་ཀྱི་རིག་གཞུང་སྐད་ཡིག་འདི་ཡི་ཐོག་ནས་སེམས་ཤུགས་དེ་སླེབས་ཀྱི་ཡོད་རེད་ལ། ཨ་ནི་དངོས་ཡོད་གནས་ཚུལ་རེད། ང་ཚོ་ད་དངོས་ཡོད་གནས་ཚུལ་རན་པ་ཅིག་ད་འདུག་ཐབས་ཤེས་བྱས་ཡོང་དུས་ད་འགྱུར་བ་ཏན་ཏན་འགྲོ་ཡག་བཟོ་ཐུབ། ཤེས་སོང་། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་སྡོད་ཨ། མཚམས་འདིར་ཧོ་ལན་བོད་རིགས་ཚོགས་པས་བཀའ་དྲིན་གཏང་རག་གི་སླད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀྲ་ཤིས་རྫས་བརྒྱད་ཀྱི་དངུལ་གྱི་བུམ་པ་ཞིག་ཀྱང་ཆེ་བསྟོད་གཟེངས་རྟགས་སུ་འབུལ་ལམ་ཞུས་པ་དགྱེས་བཞེས་མཛད་སོང་། དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཀྱང་བཀའ་དྲིན་གྱི་ཆ་ཤས་ཙམ་གསབ་པའི་སླད་ཨ་སྒོར་50000་ཐམ་པ་འབུལ་གནང་མཛད་པའི་སྐོར་ལ་བུ་ཆུང་ཚེ་རིང་ལགས་ནས་འགྲེལ་བརྗོད་གནང་དོན་དུ། ཆོས་ལུགས་ལ་མ་བརྟེན་པའི་ཅིག་བཟང་སྤྱོད་དེ་ཁྱབ་སྤེལ་ཡོང་ཡ་དོན་དག་དེ་དེ་ཡིན་དུས་ང་ཚོས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་བརྒྱུད་ནས་ཅིག་ཕ་གིའི་མ་འོངས་པའི་ཡོང་རྒྱུའི་ཅིག་མི་རབས་ཚོ་ལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ཁྱབ་སྤེལ་དང་ཁོང་ཚོ་ལ་ཅིག་བསླབ་ཡག་གི་ལས་གཞི་ཅིག་ལ་དེ་རོགས་རམ་ཞུ་ཡག་ང་ཚོས་ད་རེས་གསལ་བསྒྲགས་ཞུས་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནེ་དར་ལན་ཌི་གི་གྲོང་ཁྱེར་རོ་ཏེ་ཏམ་ཟེར་ནང་ནུབ་ཕྱོགས་ཀྱི་མི་རིགས་100000་ལྷག་ཙམ་དང་བོད་མི་ཚོར་ལམ་སྟོན་བཀའ་སློབ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྒྱ་ནག་གཞུང་གིས་རྔ་བ་སྒོ་མང་དགོན་པའི་དགེ་བསྐོས་ཤཱཀྱ་ལགས་དང་དབུ་མཛད་ཟུར་པ་ཆོས་རྒྱལ་ལགས་གཙོས་དགེ་འདུན་པ་ལྔ་འཛིན་བཟུང་བྱས་འདུག། དེ་སྔོན་རྔ་བ་སྒོ་མང་དགོན་པའི་གྲྭ་བ་དང་དེང་སྐབས་རྒྱ་གར་དུ་ཡོད་པའི་མིང་བརྗོད་འདོད་མེད་པའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། ཉིན་དེར་རྒྱ་ནག་གཞུང་གིས་རྔ་བ་རྫོང་སྒོ་མང་དགོན་གྱི་ཉེ་འཁོར་དུ་ཡོད་པའི་སྒོ་མང་དགོན་པའི་ལྷ་སྡེ་ཚོ་བ་དྲུག་གི་ས་ཆར་ཁང་བ་འཛུགས་སྐྲུན་གྱི་འཆར་གཞི་ཡོད་པ་དེར་གྲྭ་མང་གིས་ངོ་རྒོལ་བྱས་ཏེ་ཁང་བ་རྒྱག་མི་ཆོག་པའི་ཞུ་གཏུག་བྱས་པར་བརྟེན། ཟླ་བ་འདིའི་ཚེས་11་ཉིན་སྒོ་མང་དགོན་པའི་དགེ་བསྐོས་ཤཱཀྱ་ལགས་དང་དབུ་མཛད་ཟུར་པ་ཆོས་རྒྱལ་ལགས་གཙོ་བྱས་པའི་དགེ་འདུན་པ་ཉི་ཟླ་ལགས་དང་སྐལ་བཟང་ལགས། གནས་བཟང་ལགས་བཅས་དགེ་འདུན་པ་ལྔ་འཛིན་བཟུང་བྱས་ཡོད་པ་དང་། ཉིན་གཉིས་ཀྱི་རྗེས་སུ་དགེ་བསྐོས་ཤཱཀྱ་ལགས་གློད་གྲོལ་བཏང་ཡོད་ན་ཡང་། དགེ་འདུན་པ་གཞན་རྣམས་ཁྱུང་མཆུ་རྫོང་དུ་ཁྲིད་ནས་མུ་མཐུད་དུ་བཀག་ཉར་འོག་ཡོད་འདུག། དེ་མིན་འདི་ག་རླུང་འཕྲིན་ཁང་ལ་བརྙན་ཐུང་ཞིག་འབྱོར་བའི་ནང་དུ་ཡང་། སྐྱ་སེར་མང་ཚོགས་འདུ་འཛོམས་སར་དགེ་འདུན་པ་ཞིག་གིས་ད་བར་དུ་ང་ཚོས་སྲིད་གཞུང་གིས་ཅི་བཤད་པར་ཉན་ནས་བསྡད་པ་ཡིན། མི་ཚེ་གང་བོར་སྲིད་གཞུང་གི་ཁར་ཉན་པ་ཡིན། ཐེངས་འདིར་གནས་ཚུལ་བྱུང་བ་ནི་མི་རིགས་མཐོང་ཆུང་གི་གནད་དོན་ཞིག་རེད་ཅེས། ང་ཚོས་ད་དུང་ཡིན་ཡང་ཁ་དྲོ་ཞེས་ཞུ་བ་ཞུས་པ་ཡིན། ཡིན་ན་ཡང་ཁོས་ང་ཚོར་བརྙས་བཅོས་བྱས་ཞེས་སོགས་རྒྱ་རིགས་མི་སྣ་ཞིག་ལ་འགྲེལ་བརྗོད་བྱེད་བཞིན་པ་དང་། རྒྱ་རིགས་དེས་ཁྱེད་ཚོས་འཐུས་ཚབ་མི་སྣ་ཞིག་མངགས་ནས་ཡོང་དགོས་པས་འདིར་མི་མང་བོ་འཛོམས་པ་དེ་ཡག་པོ་མེད་ཚུལ་བརྗོད་བཞིན་ཡོད། ཡང་དགེ་འདུན་པ་ཞིག་གིས་ང་ཚོས་སྲིད་གཞུང་ལ་རེ་ཞུ་བྱེད་ཀྱི་ཡོད་ལ་ངོ་རྒོལ་བྱེད་ཀྱི་མེད། ད་བར་དུ་ཡང་ཡང་རེ་ཞུ་བྱས་ཀྱང་དོ་སྣང་བྱེད་མཁན་མེད་ཅེས་གསལ་བཤད་བྱེད་བཞིན་འདུག། སྤྱི་ལོ་2015་ལོར་རྒྱ་ནག་གཞུང་གིས་རྔ་བ་རྫོང་གི་དགོན་པ་ཚང་མས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་དགོས་པའི་བཀའ་ཁྱབ་གཏོང་སྐབས། སྒོ་མང་དགོན་པའི་དགེ་འདུན་པ་མང་བོ་ཞིག་གིས་གོང་ས་མཆོག་གི་སྐུ་པར་མཐོན་པོར་བསྒྲེངས་ཏེ་རྫོང་གྲོང་ཁྱེར་ནང་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་བྱས་ཡོད་པ་རེད། སྤྱི་ལོ་2015་ལོར་རྒྱ་ནག་གཞུང་གིས་རྔ་བ་རྫོང་གི་དགོན་པ་ཚང་མས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་དགོས་པའི་བཀའ་ཁྱབ་གཏོང་སྐབས། སྒོ་མང་དགོན་པའི་དགེ་འདུན་པ་མང་བོ་ཞིག་གིས་གོང་ས་མཆོག་གི་སྐུ་པར་མཐོན་པོར་བསྒྲེངས་ཏེ་རྫོང་གྲོང་ཁྱེར་ནང་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་བྱས་ཡོད་པ་རེད། རྔ་བ་སྒོ་མང་དགོན་ནི་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་སའི་རྔ་བའི་ཡུལ་གྱི་དགོན་པ་ཞིག་ཡིན་པ་དང་། རྔ་ཡུལ་སྒོ་མང་དགོན་བྱ་སྒྲིམ་འཕེལ་རྒྱས་གླིང་ནི་རབ་བྱུང་13་པའི་ལྕགས་ཁྱི་སྟེ་སྤྱི་ལོ་1799་ལོའི་ཟླ་གཉིས་པར་ཀུན་མཁྱེན་སྐུ་ཕྲེང་གཉིས་པ་རྗེ་བཙུན་དཀོན་མཆོག་འཇིགས་མེད་དབང་པོ་མཆོག་གིས་ཕྱག་བཏབ་པ་ཞིག་རེད། བཞུགས་སྒར་དུ་འཚོགས་པའི་ལྔ་དང་ལྔ་བཅུའི་འཆར་སྣང་ཞེས་པའི་བརྗོད་གཞིའི་འོག་གི་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ཉིན་གྲངས་བཞིའི་རིང་གི་ཚོགས་འདུ་དེ་མཇུག་བསྒྲིལ་ཡོད་པ་རེད། ཟླ་བ་འདིའི་སྤྱི་ཚེས་13་ནས་སྤྱི་ཚེས་16་ཉིན་གྲངས་བཞིའི་རིང་འཚོགས་པའི་གོང་བརྗོད་ཚོགས་འདུ་དེ་མཇུག་བསྒྲིལ་ཡོད་པ་དང་། དེ་ཡང་ཟླ་བ་འདིའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བཀོད་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་རུ་ལྔ་དང་ལྔ་བཅུའི་འཆར་སྣང་ཞེས་པའི་བརྗོད་གཞིའི་འོག་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཞེས་པའི་ཉིན་བཞིའི་རིང་གི་ཚོགས་འདུ་དེ་འཚོགས་ཡོད་པ་དང་། ཚོགས་འདུའི་སྐུ་མགྲོན་གཙོ་བོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དམིགས་བསལ་སྐུ་མགྲོན་དུ་ཨ་རིའི་ཐེབས་རྩའི་ཨེ་ཤེ་ཡ་ཁུལ་གྱི་འཛིན་སྐྱོང་འགན་འཛིན་ལས་རོགས་སོགས་གཙོ་བྱས་པའི་མཁས་དབང་དང་ཆེད་མཁས་མི་སྣ། སློབ་སྟོན་པ། རོགས་ཚོགས་ཀྱི་སྐུ་ཚབ། སྤྱི་ཚོགས་ཀྱི་འཐུས་མི། འབྲེལ་ཡོད་ལས་བྱེད་བཅས་མི་གྲངས་200་ལྷག་མཉམ་ཞུགས་བྱས་འདུག། དེ་བཞིན་མཛད་སྒོའི་སྟེང་སྲིད་སྐྱོང་མཆོག་གིས་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་གནང་སྐབས། གཞི་རྩའི་ལྔ་དང་ལྔ་བཅུ་ཞེས་བྱུང་དགོས་དོན་དེ་ལོ་ལྔ་དང་ལྔ་བཅུ་ལ་ཟེར་གི་ཡོད་པ་རེད། གོང་ས་མཆོག་གིས་བཀའ་སློབ་ཕེབས་པ་ལྟར། རེ་བ་ཡག་ས་ནས་རྒྱག་དགོས། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཅེས་གསུངས་པ་ནང་བཞིན། ང་ཚོས་ལོ་ལྔའི་ནང་ལ་དབུ་མའི་ལམ་གཞི་བཞག་གི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་འདྲ་བྱས་ནས་ཐོབ་ཐབས་རེད། དེའི་སྒང་ལ་འབད་བརྩོན་གནང་རྒྱུ་རེད། མཉམ་དུ་ལོ་50འི་འཆར་གཞི་དགོས་གི་འདུག་ཟེར་གི་ཡོད་པ་རེད། སྤྱིར་བཙན་བྱོལ་ནང་ལོ་50་གནས་དགོས་པ་རེད། སྡོད་དགོས་པ་རེད་ཟེར་གི་ཡོད་པ་མ་རེད་དེ། གལ་ཏེ་གནས་དགོས་བྱུང་ན་ལོ་50འི་འཆར་གཞི་དགོས་གི་ཡོད་པ་རེད། དེར་བརྟེན་ང་ཚོས་ལོ་ལྔ་དང་50་ཞེས་བཀའ་ཤག་ནང་ལ་བཀའ་བསྡུར་རིམ་པར་གནང་སྟེ། ལོ་ལྔ་དང་50འི་འཆར་གཞི་རིམ་པར་བཏང་ནས། ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པ་དང་། བོད་པའི་སྤྱི་ཚོགས་ནང་ལ་ཡོད་པ། གྲོགས་པོ་རྙིང་བ། རྒྱབ་སྐྱོར་གནང་མཁན། སྤྱི་ཚོགས་ནང་གི་གནད་ཡོད་མི་སྣ་ཚང་མ་ས་ཆ་གཅིག་ལ་འཛོམས་ནས། ལོ་ལྔའི་ནང་ག་རེ་གནང་རྒྱུ་ཡོད་རེད། ལོ་50འི་ནང་ག་རེ་གནང་རྒྱུ་ཡོད་མིན་ཐོག་ ཚོགས་འདུ་ཞིག་སྐོང་དགོས་ཟེར་ནས། ན་ནིང་གི་ཕྱི་ཟླ་10པའི་ནང་ཚོགས་འདུ་དེ་འཚོགས་པ་སོགས་འགྲེལ་བརྗོད་གནང་ཡོད་པ་མ་ཟད། སྲིད་སྐྱོང་མཆོག་གིས་ཚོགས་འདུའི་མཇུག་བསྡོམས་སྐབས་སུ་ཐེངས་འདིའི་ཚོགས་འདུའི་ཁྲོད་སྤྱི་ཚོགས་ནང་བསམ་ཚུལ་མ་འདྲ་བ་ཁག་བསྡུ་ལེན་གནང་ཡོད་པ་ནན་གསུངས་གནང་འདུག། དེ་བཞིན་ཚོགས་ཐོག་ཏུ་ཆེད་མཁས་པས་550འི་གླེང་གཞི་དང་འབྲེལ་ནས་རིག་གཞུང་དང་ཤེས་ཡོན་སློབ་གསོ། དཔལ་འབྱོར། འཕྲོད་བསྟེན་སོགས་ཀྱི་ཐད་གྲོས་མོལ་གོ་བསྡུར་གནང་ཡོད་པ་རེད། གཤམ་ནས་འདི་དང་འབྲེལ་བའི་ཐད་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་གོ་སྒྲིག་གནང་སྟེ་དམིགས་བསལ་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཀྱི་ཆེད་ལས། བཞུགས་སྒར་རྡ་རམ་ས་ལའི་མོག་ཤ་མགྲོན་ཁང་དུ། འཕྲོད་བསྟེན་དང་ཤེས་རིག་རིག་གཞུང་དང་དཔལ་འབྱོར་ཡར་རྒྱས་གོང་འཕེལ་ཡོང་ཐབས་ཀྱི་བརྗོད་གཞི་གི་ཐོག་ཉི་མ་བཞིའི་རིང་འཛམ་གླིང་ཡུལ་གྲུ་ཁག་20ནས་བོད་མི་དང་བོད་དོན་ཐོག་ཕྱག་ལས་གནང་མཁན་གྱི་ཁྱོན་བསྡོམས་མི་གྲངས་260ལྷག་གིས་550གི་འཆར་སྣང་གི་ལྷན་ཚོགས་གནང་བཞིན་པ་དེ། སྤྱི་ཟླ་9པའི་ཚེས་པ་16ཉིན་གྱི་ཕྱི་དྲོར་མཇུག་བསྡོམས་གནང་སོང་། དང་པོ་རང་ནས་བཀའ་ཤག་གིས་550འཆར་སྣང་ཡོད་རེད། འཆར་གཞི་ཡོད་རེད་ད། ལས་འཆར་ཡོད་རེད། ཡིན་ནའི་འདི་གའི་ཚང་མ་མར་བཤད་བསྡད་པ་ལས། མི་མང་ནས་བསམ་ཚུལ་ཡར་བསྡུས་བྱས། Top down དང bottom up ཟེར་བྱས། སྒང་ནས་གནོན་བཞག་པ་ཟེར་ནའི་རེད། བཀོད་བཞག་པ་གི་འཆར་སྣང་འཆར་གཞི་དང་འོག་ནས་ཡོང་བཞག་པའི་གི་འཆར་སྣང་འཆར་གཞི་གཉིས་བར། འཆར་གཞི་དང་ལས་འཆར་བར་ལ་ཕུགས་ལ་ལག་བསྟར་བྱེད་ཡག་རྒྱུན་གནས་ལ་འོག་ནས་སླེབས་པའི་གི་འཆར་གཞི་དང་འོག་ནས་སླེབས་པའི་ལས་འཆར་འདི་ཕུགས་བརྟན་པ་ཡོང་དགོས། འདི་སོང་ཙང་ང་ཚོས་ད་ལྟ་ཚོགས་འདུ་རིམ་པ་ཚོགས་བྱས། ད་དང་པོ་ང་ཚོས་ཀྱི་འཆར་སྣང་གི་བཏོན་ན། དེ་ནི་དྲི་བ་གལ་ཆེ་བ་འདི་གི་མར་བཀོད་བཞག་ན། འདི་སྒང་ལ་དགོངས་ཚུལ་གང་མང་མང་ཡོང་བ་ཡིན་པ་ཡིན་ན། ལས་འཆར་ག་རེ་ཕེབས་པ་ཡིན་ན་ཡང་། ཨོ་འདི་ངས་ཤེས་པ་ཡིན། འདི་སོང་ཙང་ང་ལ་ཅིག་འགན་ཡོད་རེད། བྱས་བྱས་ཕུགས་བརྟན་པོ་ཡོང་ཡག་ཆེད་དུ་ཆེད་དུ་མངགས་ནས། གཞན་མེད་བཀའ་ཤག་ལས་སླ་པོ་ཞེ་དྲག་རེད། ཚོགས་འདུ་ཚོགས་པའི་ནང་ལོགས་ནས་ལམ་ལྷོང་ད་ཆེ་ཤོས་ཅིག་ནང་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་ཡང་ག་རེ་རེད་ཟེར་ཞུས་པ་ཡིན་ན། ད་རེས་ཚོགས་འདུ་གི་བརྗོད་གཞི་འདི་ཨ་ནི་ད་དེ་ཕྱོགས་མཐའ་ཁག་ལ་ཕེབས་པ་ཙམ་མ་རེད། ཨ་ནི་བོད་མི་ཕྱོགས་ཡོངས་ཀྱི་བདེ་དོན་རྩ་དོན། ཨ་ནི་ད་སྐབས་འཚོ་བ་དང་ཐད་ཀར་ཐུག་པའི་གནད་དོན་ཅིག་ཡིན་དུས། དེ་ནང་ལ་ཡང་ཚང་མས་མཉམ་ཞུགས་གནང་བཞག། ང་ཚོ་འཕྲོད་བསྟེན་སྐད་ཆ་བཤད་དུས་སྐབས་ལ་ཨེམ་ཆི་གིས་ཀི་ལི་ནི་ཀལ་གཅིག་པོ་སྐད་ཆ་མ་བཤད་ནས་ར། as this རྒྱ་ཆེན་པོ་མེ་ནེཇ་མེན་ཊི་དང་པོ་རོ་གྷ་རམ་དང་ཕའི་ནན་སིང་ག་འདྲ་བྱེད་དགོས་རེད། ཨ་ནི་ཧེལ་ཐི་དེ་at the grassroot level ནས་ཡར་སླེབས་ཡ་དེ་ག་འདྲ་གལ་ཆེན་པོ་འདུག་ལབ་ནས་འདི་ཚང་མ་གི་ཀོ་ལེ་བོ་རེ་ཤན་དེ་ཡག་པོ་བྱུང་སོང་བསམ་སོང་ར། ཨེམ་ཆི་གཅིག་པོ་མེད། ད་རིག་གཞུང་གི་ཚན་པ་འདི་ནང་རེད་བ། ད་དེའི་ཐོག་ལ་ཆ་ཤས་ལོ་རྒྱུས་མང་པོ་ལེན་གྱི་མཁས་དབང་མང་པོ་འདུག་བ། ཉམས་མྱོང་ཅིག་གི་དེ་ཚོའི་གི་བཀའ་མོལ་གནང་སྟངས་དང་དེ་གི་ད་གནད་འགག་ལོ་མང་པོ་ཞིག་ཤེས་ཡོང་གི་འདུག་བ། ཨ་ནི་ང་ཚོའི་བསམ་ཚུལ་ཡང་ཕར་ལ་ཞུ་ནས་ཁོ་བསམ་ཚུལ་བརྗེ་རེས་བྱས་ཟེར་ན་འདྲ། གནད་དོན་མང་པོ་ཅིག་ཐོག་ལ་དེ་འདྲའི་གི་ང་ཚོའི་ཁ་ཚ་དགོས་གཏུགས་ཀྱི་ཅིག་རིག་གཞུང་གི་ཐོག་ནས་མྱུར་སྐྱོབ་བྱེད་དགོས་པ་ག་འདྲ་འདུག་དེ་ཚོའི་གནས་ཚུལ་མང་པོ་ཞིག་ཤེས་ཡོང་གི་འདུག་བ། ད་དེ་ག་ནང་བཞིན་གྱི་ང་ཚོའི་ཚན་ཁག་མ་ཡིན་པའི་ཚན་ཁག་གཞན་པ་དེ་ཚོའི་གི་གནས་སྟངས་དཔེ་བཤད་ན་དཔལ་འབྱོར་གྱི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་གནས་བབ། བཙན་བྱོལ་བོད་མིའི་གི་འཕྲོད་བསྟེན་གྱི་གནས་བབ། བཙན་བྱོལ་བོད་མིའི་གི་ཤེས་ཡོན་གྱི་གནས་བབ། དེ་ཚོའི་གྲས་དང་ཡང་མང་པོ་ཞིག་ད་དྲི་བ་དྲིས་ལན་དང་འདི་འདྲ་གནང་དུས་སུ་ང་ཚོའི་གི་ནམ་རྒྱུན་གྱི་དོ་སྣང་མེད་སྐྱོ་ཟེར་ན་འདྲ། ཞེ་དྲག་ཞེ་དྲག་ཤེས་རྟོགས་མེད་སྐྱོ་གནས་ཚུལ་གྱི་གལ་ཆེ་བ་མང་པོ་ཞིག་ཤེས་ཡོང་གི་འདུག་བ། 550འི་ཆབ་སྲིད་དང་འབྲེལ་བ་གི་ལྷན་ཚོགས་དེ་སྤྱི་ལོ་2017ལོར་གནང་ཡོད་པ་དང་། 550འི་གཞོན་སྐྱེས་དང་འབྲེལ་བ་དེ་སྤྱི་ལོ་2018ལོ་གི་ཟླ་བ་8པ་གི་ནང་གནང་ཡོད་པ། 550འི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཀྱི་སྐོར་ད་ལན་དངོས་སུ་མཇུག་བསྡོམས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། རྒྱ་གར་གཞུང་གིས་རྒྱ་གར་གྱི་མི་སེར་ཐོབ་ཐང་བྱིན་མཁན་བོད་མི་ཚོའི་མི་སེར་ཐོབ་ཐང་སྤྲོད་ཕྱོགས་ཀྱི་ལས་དོན་མགྱོགས་མྱུར་སྤེལ་དགོས་པ། རྒྱ་གར་གྱི་ལྡི་ལིའི་ཁྲིམས་ཁང་ཆེན་མོས་རྒྱ་གར་གཞུང་ལ་བཀའ་རྒྱ་བཏང་ཡོད་པ་རེད། དེ་ཡང་རྒྱ་གར་གྱི་ལྡི་ལིའི་ཁྲིམས་ཁང་ཆེན་མོས་རྒྱ་གར་གྱི་མི་སེར་ལག་འཁྱེར་ཐོབ་ཐང་ཡོད་པའི་བོད་མི་ཚོར་མི་སེར་ཐོབ་ཐང་སྤྲོད་རྒྱུའི་ཐག་གཅོད་བཀོད་ནས་ལོ་གཅིག་ཕྱིན་པའི་རྗེས་སུ། རྒྱ་གར་གཞུང་གིས་རྒྱ་གར་གྱི་མི་སེར་ཐོབ་ཐང་ལག་འཁྱེར་བྱིན་མཁན་གྱི་བོད་མི་ཚོར་ཐོབ་ཐང་ལག་འཁྱེར་སྤྲོད་ཕྱོགས་ལས་དོན་གྱི་མྱུར་ཚད་མགྱོགས་སུ་གཏོང་དགོས་པའི་བཀའ་རྒྱ་བཏང་ཡོད་པའི་སྐོར། ཟླ་བ་འདིའི་ཚེས་13ཉིན་བློ་བཟང་དབང་རྒྱལ་ལགས་ཀྱིས་གནས་ཚུལ་སྤེལ་ཡོད་པ་དང་། དེའི་སྔོན་བརྡ་ཐོ་བཏང་བའི་ནང་། སྤྱི་ལོ་1950ལོའི་སྤྱི་ཟླ་དང་པོའི་ཚེས་26ནས་སྤྱི་ལོ་1987ལོའི་སྤྱི་ཟླ་7པའི་ཚེས་1བར། རྒྱ་གར་ནང་སྐྱེས་པའི་བོད་མི་ཚོར་རྒྱ་གར་གྱི་མི་སེར་ལག་འཁྱེར་སྤྲད་ཆོག་པའི་ཐོབ་ཐང་གི་ཐོག་ནས་ཕྱི་སྐྱོད་ལག་འཁྱེར་ངེས་པར་སྤྲོད་དགོས་པ་བཀོད་ཡོད་ཅིང་། བོད་མི་དང་རྒྱ་གར་གྱི་འབྲེལ་ཡོད་ལས་བྱེད་ཚོར་བོད་མིའི་སྐྱབས་བཅོལ་ལག་འཁྱེར་དང་རྒྱ་གར་ནང་གནས་སྡོད་ཆོག་པའི་ལག་འཁྱེར་རྩིས་སྤྲོད་བྱ་དགོས་མིན་སོགས་ཀྱི་ལམ་སྟོན་གསལ་བོ་མ་བྱུང་བར་བརྟེན་ནས། གོང་བརྗོད་ཆ་རྐྱེན་ཚང་བའི་བོད་མི་ཁག་ཅིག་ལ་ཕྱི་སྐྱོད་ལག་འཁྱེར་ཞུ་རྒྱུའི་སྙན་ཞུར་རྒྱ་གར་གཞུང་གིས་ཁས་ལེན་མ་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། གནས་ཚུལ་དེའི་ནང་། བོད་མི་ལྔ་མིང་འདོན་གྱིས་ཁོང་ཚོར་སྐྱབས་བཅོལ་བའི་ལག་འཁྱེར་རྩིས་སྤྲོད་བྱེད་པའི་སྐབས་དཀའ་ངལ་འཕྲད་ནས་རྒྱ་གར་གྱི་མི་སེར་ལག་འཁྱེར་ཐོབ་ཐང་ཁས་ལེན་མ་བྱུང་བར་བརྟེན་ནས་ལྡི་ལིའི་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་པ་རེད། ཞུ་གཏུག་རྒྱག་མཁན་བོད་མི་དེ་རྣམས་ཀྱིས་ཁྲིམས་རྩོད་པས་རྒྱ་གར་གཞུང་གིས་སྐྱབས་བཅོལ་བོད་མི་རྒྱ་གར་གྱི་མི་སེར་བྱ་ཆོག་པའི་ཐོབ་ཐང་སྤྲོད་རྒྱུའི་སྒྲིག་གཞི་ཁ་གསལ་ཕྱིར་བསྒྲགས་གནང་བ་ཡིན་ན། བོད་མི་ཚོར་རྒྱ་གར་གྱི་མི་སེར་གྱི་ཐོབ་ཐང་གི་ཐོག་ནས་ཕྱི་སྐྱོད་ལག་འཁྱེར་ཞུ་རྒྱུར་དཀའ་ངལ་འཕྲད་རྒྱུ་མིན་པ་བརྗོད་འདུག། ཟླ་བ་འདིའི་ཚེས་17ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་གི་རྨང་གཞི་འདིང་བའི་དཔང་རྡོ་ཞལ་འབྱེད་གནང་ཡོད་ལ། བོད་ཀྱི་ཟློས་གར་གྱི་ཚོགས་ཁང་གསར་རྒྱག་གི་ལས་གཞི་འདིར་སུད་སི་ནང་རྟེན་གཞི་བྱས་པའི་ནོར་བཟང་ཐེབས་རྩ་ཚོགས་པས་དཔལ་འབྱོར་མཐུན་འགྱུར་རོགས་རམ་གནང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཀྱང་མཐུན་འགྱུར་སྦྱར་ཏེ། ཕལ་ཆེར་ཞབས་སྟེགས་600ཡོད་པའི་ཚོགས་ཁང་ཞིག་རྒྱག་འཆར་ཡིན་འདུག། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བར་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ནས་ཚོགས་ཁང་གསར་བཞེངས་འགོ་འཛུགས་གནང་གི་ཡོད་པར། ཐོག་མར་ཚོགས་ཁང་གི་རྨང་རྡོ་གསར་འཇོག་དང་དྲན་རྟེན་རྡོ་རིང་སྦྱར་ཡིག་གནང་བར། སྤྱི་ཟླ་9པ་གི་ཚེས་པ་17ཉིན་གྱི་ཞོགས་པར། ཀེའུ་ཚང་རིན་པོ་ཆེ་མཆོག་ནས་རབ་གནས་བྱིན་རླབས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྡོ་རིང་ཞལ་ཕྱེ་གནང་སོང་ལ། དེར་འདུས་ཀུན་གྱིས་རྟེན་འབྲེལ་མཚོན་པར་བསང་གསོལ་གཏོང་བ་དང་ལྷ་རྒྱལ་འཐེན་པ། སྒོར་གཞས་ཞབས་བྲོ་གཟིགས་འབུལ་བཅས་གནང་སོང་ལ། གཞོན་སྐྱེས་ཚོ་ད་ཧུར་ཐག་འབད་ཐག་གནང་རོགས་གནང་། ང་རང་ཚོ་བོད་པའི་རིག་གཞུང་ཉམ་ཐག་པ་འདིའི་སྒང་ལ་ཡིན་ན་གཞོན་སྐྱེས་ཚོ་དཔེ་ཡག་པོ་ཡོད་ཆགས་འདུག། ཡང་གཅིག་ཕྱིན་གཉིས་ཕྱིན་ཟེར་ན་སྐྱོ་པོ་ཆགས་འགྲོ་འདུག། དེ་འདྲ་ཡིན་དུས་དཔེ་ད་ཧུར་ཐག་འབད་ཐག་གཞོན་སྐྱེས་ད་ལྟ་གནང་གི་ཡོད་རེད་ལ། ད་གཙོ་བོ་རོ་ད་དཔེ་དེ་འདྲས་བྱུང་ན་ཡག་ཐོག་ཡག་བརྩེགས་རེད་པ། གཞན་མ་བྱུང་ན་ཡང་དྲང་པོ་ཞུས་ན་ཚོགས་ཁང་ཡག་པོ་ཞིག་ཡིན་ན་གང་ལྟར་མི་ལྔ་དྲུག་ཅུ་མ་གཏོགས་ལྷག་པ་སྒོར་གཞས་སྐྱོ་པོ་ཞིག་ཆགས་ཀྱི་རེད་པ། འོ་དེ་འདྲ་ཡིན་དུས་ད་གཞོན་པ་དེ་དེ་བས་ཀྱང་ཡང་གནང་གི་མི་འདུག་ཞུ་བ་མིན། ད་ད་ལྟ་མི་ཞུ་བ་མིན། སྲིད་སྐྱོང་གིས་གསུངས་སོང་། དཔེ་མ་སྲིད་པའི་ཡག་པོ་འདུག། རྒན་པ་ཚོས་བསླབ་པ་གནང་གི། འོ་ད་དེ་དཔེ་མུ་མཐུད་ནས་ཧུར་ཐག་འབད་ཐག་གནང་རོགས་གནང་། འོ་ད་ང་རང་ཚོས་སྨོན་ལམ་རྒྱག་རེད་པ། ང་རང་ཚོ་མི་ཆོས་ཕྱོགས་ངོས་ནས་སྨོན་ལམ་རྒྱག་ཚུལ་ནི་ཧུར་ཐག་འབད་ཐག་ཞུ་ཡིན། ད་གཙོ་བོ་ནི་རྣམ་པ་ཚོ་མི་དེ་སྒྲིག་འཛུགས་ཀྱི་དབུ་ཁྲིད་ཡོད་རེད། ཚང་མ་ལ་འོ་ད་དེ་འདྲ་ཞིག་གི་རྒྱལ་བ་རིན་པོ་ཆེ་གི་ད་བཀའ་བཞིན་སྒྲུབ་པ་ཞིག་ཚང་མས་གནང་རོགས་གནང་། འོ་དེ་ཞུ་ཡ་ཡིན་ནི་ཡིན་དོ། དབུ་བརྙེས་པའི་སྐབས་ལ། དེ་དུས་སྐབས་ལ་ཕལ་ཆེར་གཞས་སྣ་འཁྲབ་མཁན་ཕལ་10་12ཅིག་ལས་མེད་པ་འདྲ། ཨ་ནི་གོང་ས་མཆོག་ལ་མཇལ་ཁ་བཅར་བའི་སྐབས་ལ། ད་ལྟའི་ཆ་ལ་ནི་ཁྱེད་རང་ཚོ་དེ་ཉུང་ཤས་ཅིག་ལས་ཡོད་མ་རེད། ཡིན་ན་ཡང་ང་ཚོའི་ས་བོན་དེ་མ་སུ་ནས་བཏབ་བྱས། ཚང་མས་ཀྱིས་འབད་བརྩོན་གནང་བ་ཡིན་པ་ཡིན་ན། རིམ་པས་རིམ་པས་དེ་ཟློས་གར་འདི་ནས་ཡང་དར་འཕེལ་འགྲོ་གི་རེད་ཅེས་བྱས། མངོན་ཤེས་དང་སྦྲགས། ཨ་ནི་ལམ་སྟོན་གནང་བ་གཞིར་བཟུང་། ད་ལྟའི་ད་ཟློས་གར་གྱི་སྒྲིག་འཛུགས་འདི་ལོ་60རིང་ལ་ཨ་ནི་སྐུ་ལས་སྐྱོན་མཁན་མང་པོ་ཅིག་སྐུ་ལས་སྐྱོན་བྱས། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཞས་སྣ་རེད། སྒྱུ་རྩལ་རེད། རིག་གཞུང་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ངོམས་སུ་ཆོག་པ་ཆགས་བསྡད་ཡོད་རེད། འཛམ་གླིང་ནང་ལ་ང་ཚོའི་གི་འཁྲབ་སྟོན་གནང་བའི་སྐབས་ལ་ཡིན་ནའི་ཡང་ད་ང་ཚོ་དེ་ཕྱི་རྒྱལ་སྐུ་མགྲོན་རེད། རྒྱ་གར་སྐུ་མགྲོན་གནད་ཡོད་མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། ད་རིང་འདིར་ལ་ད་ག་འདྲ་དངོས་སུ་ནས་འདུག་སེ་བྱས་ནས་ང་ཚོའི་རྨང་གཞི་འདིང་ཡག་གི་ཐོག་ལ་ད་རིང་དཔལ་ལྡན་སྲིད་སྐྱོང་གཙོས་པའི་ཁྱེའུ་ཚང་རིན་པོ་ཆེ་ཁོང་རྣམ་ཚོས་ཀྱི་ད་ག་འདྲ་འདུག་སེ་བྱིན་འབེབས་གནས་སྟངས་འདུག་སེ་གནང་བ་བྱུང་བ་རེད། ཚོགས་ཁང་འདིའི་ཐོག་ལ་ཞུས་པ་ཡིན་ན་ད་ད་རིང་ནས་བྱས་ནས་ད་ང་ཚོའི་འགོ་འཛུགས་ཀྱི་ལས་གཞི་འདུག་སེ་གསར་པ་འགོ་བཙུགས་ཀྱི་ཡོད། བྱས་ནས་ཚོགས་ཁང་འདིའི་ད་ག་འདྲ་ཅིག་ཕྱིའི་གི་འཛུགས་སྐྲུན་འདི་གས་དེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགུང་སྐེག་གི་སྔོན་ལ་ཡ། ང་ཚོ་ཚར་ཡག་ད་ག་འདྲ་ཅིག་གི་འཆར་གཞི་འདུག་སེ་བསྒྲིགས་བསྡད་ཀྱི་ཡོད། བྱས་འདུག་སེ་རེད། འདི་གི་མཐུན་འགྱུར་རབ་དེ་གཙོ་བོ་དེ་ག་འདྲ་ང་ཚོ་དེ་སུད་སི་གི་ནོར་བཟང་ཕོན་ཌེ་ཤིན་ཁོ་རང་ཚོ་གི་ད་ཐོག་མ་མ་དངུལ་འདུག་སེ་གནང་བ་རེད། འདི་ག་འདི་ལ་ཡ་ད་ག་འདྲ་ཅིག་གི་མ་ལྡན་པ་འདི་གས་དེ་དཔལ་ལྡན་བཀའ་ཤག་ནས་གནང་ཡག་གི་འདུག་སེ་དགོངས་གཞི་ཡོད་རེད། བྱས་ཙང་པ་ལ་ཡ་འདི་འདྲ་སེ་བྱས་ནས་ད་ང་ཚོས། བོད་ཀྱི་ཟློས་གར་ཚོགས་པ་ནི་སྤྱི་ལོ་1960ལོ་གི་ཟླ་བ་8པ་གི་ཚེས་པ་11ཉི་མ་དབུ་བརྙེས་པ་དང་། དེ་ནས་བཟུང་སྟེ་བོད་ཆོལ་གསུམ་གྱི་སྲོལ་རྒྱུན་གཞས་སྣ་དང་རྣམ་ཐར་སོགས་འཛམ་གླིང་ཡུལ་གྲུ་ཁག་50ཙམ་གྱི་ནང་འཁྲབ་སྟོན་སྐོར་སྐྱོད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ལྡེ་ར་ལྡུན་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་ནང་སྐབས་བརྒྱད་པའི་སྤྱི་བརྒྱ་ཐུན་མོང་གི་ལོ་འཁོར་ལས་བསྡོམས་དང་འབྲེལ་བའི་མི་མང་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་བྱས་ནས་ལོ་གཅིག་ནང་མི་མང་ཆེད་ལས་དོན་གང་དག་བསྒྲུབས་ཡོད་མེད་སོགས་ཀྱི་ཐད་གོ་བསྡུར་གནང་ཡོད་པའི་ཐད་ལ། འདི་གའི་ལྡེ་ར་ལྡུན་གྱི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2014ཕྱི་ཟླ་9པའི་ཚེས་14ཉིན། ལྡེ་ར་ལྡུན་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་ནང་། སྐབས་བརྒྱད་པའི་སྤྱི་རྒྱ་ཐུན་མོང་གི་ལོ་འཁོར་ལས་བསྡོམས་དང་འབྲེལ་བའི་མི་མང་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་གནང་སྟེ། ལོ་འཁོར་ལས་བསྡོམས་ནང་སྤྱི་རྒྱ་ཐུན་མོང་ནས་འདས་པའི་ལོ་གཅིག་གི་ནང་གཞིས་སྒར་འདི་ཡི་མི་མང་གི་ཆེད་དུ་ལས་དོན་གང་ཞིག་བསྒྲུབས་ཡོད་མེད་ཐད་འགྲེལ་བརྗོད་གནང་བའི་ནང་། སྤྱི་མི་བརྒྱ་དཔོན་རྣམ་པའི་ལས་ཀ་གཙོ་བོ་མི་མང་གི་བདེ་སྡུག་གིས་མཚོན་པའི་གནད་དོན་ཁག་གོང་འོག་གི་སྡེ་ཚན་སོ་སོའི་ལས་ཀྱི་སྣེ་མོ་སོགས་ཀྱི་སྙན་དུ་འཁྱོལ་ཐབས་བྱེད་དགོས་རྒྱུ་དེ་གལ་ཆེན་པོ་ཡིན་དུས། ལོ་གཅིག་གི་རིང་གཞིས་སྒར་འདི་ཡི་མི་མང་གི་བསམ་ཚུལ་གང་ཡོད་གོང་རིམ་སོགས་འབྲེལ་ཡོད་ཁག་ལ་སྙན་སེང་ཕུལ་ཐུབ་པ་བྱུང་ཡོད་ལ། གོང་རིམ་ནས་བཀའ་གང་ཡོད་པ་དག་མི་མང་རྣམ་པའི་སྙན་ལམ་དུ་མ་གོ་མ་ཐོས་པ་མེད་པ་བྱས་ནས་གསལ་བསྒྲགས་ཐུབ་པ་བྱུང་ཡོད་པའི་སྐོར་ལ་ཁོང་ནས། སློབ་གྲྭ་ཡང་གཅིག་གི་སློབ་སྦྱོང་བསླབ་སྟངས་དང་དེ་འདྲ་ལ་དེ་ཚོ་ཡིན་ནའི་དེའི་སྐབས་ཀྱི་ཕ་མའི་ཚོགས་ཆུང་རེད། དེ་ནང་བཞིན་པའི་ཡ་གྱལ་ལས་བྱེད་དང་དེ་ག་ལ་ཡ་སོ་སོ་སོའི་གི་སྙན་ལ་འཁྱོལ་བ་བྱས་བྱས་ནས་དུས་ནས་དུས་སུ་དེ་ཚོ་ཏག་ཏག་ཞུ་གི་ཡོད་ཟེར་ནས་ཞུ་དགོས། གང་ཟེར་ན་གཞིས་ཀ་དེ་ཁྱིམ་ཡིན་པའི་ཆ་ནས་གཞིས་ཀ་དེ་གི་གཡས་གཡོན་ཚང་མ་ལ་ཡ་ལྟ་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་དང་རེ་འདུན་ཞུ་དགོས་ཡ་ཅིག་ག་རེ་ཡིན་ནའི་ཅིག་གི་གལ་ཆེན་པོ་ཞིག་འདུག་སོང་། འདི་ཡང་ཨ་ནི་མང་ཚོགས་ཀྱི་བསམ་ཚུལ་ཅིག་སླེབས་ཡོང་དུས་ཙམ་པ་ལ་ཡ་མང་ཚོགས་ཀྱི་བསམ་ཚུལ་དེ་སྡེ་ཚན་སོ་སོའི་གི་སྙན་ལ་འཁྱོལ་བ་བྱེད་ཐུབ་ཡ་གལ་ཆེན་པོ་སོང་ཙང་དེ་གས་ང་ཚོས་སྙན་ལ་འཁྱོལ་ཐུབ་པ་བྱས་ཡོད་ཅེས་ཞུ་གི་ཡོད། གཞིས་སྒར་འདི་ཡི་གནད་འགག་ཆེ་སའི་ཆུ་འབྲུག་ཡུར་བ་ཁག་ཅིག་ཉམས་གསོ་ཐུབ་པ་བྱུང་ཡོད་ལ། ད་དུང་གསལ་བསྒྲགས་བྱེད་བྱེད་ཀྱི་ཡོ་ཆས་རྒྱང་བསྒྲགས་ཉམས་གསོ། མི་མང་སྤྱི་དང་ལྷག་པར་དུ་རྒན་འཁོགས་ཚོ་ལ་དམིགས་ཏེ་མཆོད་མེ་ཕུལ་སའི་ཁང་པ་གསར་རྒྱག་དེ་བཞིན་མི་མང་ཁག་ཅིག་ལ་ལས་ཀ་རག་ཐབས་དང་གཞིས་སྒར་སྤྱི་ལ་དཔལ་འབྱོར་སོགས་ཀྱི་རང་ཁ་རང་གསོ་ལ་དམིགས་ནས་རླངས་འཁོར་འཁྲུད་སའི་ཁང་པ་ཆ་ཚང་བ་ཞིག་ལེགས་གྲུབ་ཟིན་ཡོད་ཅེས་གསུངས་སོང་། བདུན་ཕྲག་གཅིག་གི་ནང་ལ་ཨ་ནི་ད་རིང་ད་ལྟ་ང་ཚོ་མོ་ཊ་འཁྲུད་ས་ཡོད་པ་འདི་ཨ་ནི་མི་མང་བཏང་ཡས་ཆེད་དུ་ཨ་ནི་ད་རིང་ནས་དབུ་འཛུགས་ཞུ་གི་ཡོད། བྱས་ཙང་ད་རིང་ནས་བྱས་ནས་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་དེ་ལེན་མཁན་ཡོད་ན། ཁ་སང་ནས་ང་ཚོ་མང་པོ་འདུག་སྐད་ཆ་དྲི་མཁན་མང་པོ་འདུག་བྱས་ཙང་དེ་གས་སུ་ཡོད་ནས་ཀྱི་ང་ཚོ་ལ་ཡ་སྙན་ཞུ་གནང་རོགས་གནང་ཞེས་ཞུ་གི་ཡོད། ད་དུང་ཁོང་གིས་དེང་དུས་རླངས་འཁོར་སོགས་མང་རུ་འགྲོ་བ་དང་སྟབས་བསྟུན་ནས་རྒྱ་གར་གྱི་སྤྱི་ཚོགས་དང་ལྷག་པར་དུ་བོད་པའི་གཞིས་སྒར་སྤྱི་དང་སྒོས་སུ་བདེ་སྐྱིད་གླིང་གི་གཞིས་སྒར་ནང་རླངས་འཁོར་བརྡབ་སྐྱོན་སོགས་ཀྱི་གནས་ཚུལ་ཡང་ཡང་ཡོང་གི་ཡོད་པར་བརྟེན། སྐབས་བརྒྱད་པའི་སྤྱི་རྒྱ་ཐུན་མོང་ནས་ལོ་གཅིག་གི་རིང་འགྲིམ་འགྲུལ་དོན་རྐྱེན་སོགས་ཉེན་རྟོག་གྱོད་གཞི་ཁག་15་16་ཙམ་ཐག་གཅོད་བྱུང་ཡོད་ཅེས་གསུངས་སོང་། འབད་བརྩོན་དེ་ང་ཚོ་ཞུ་དགོས་ཀྱི་རེད་བསམ་བྱས་ནས་ད་གང་ལྟར་ག་འདྲ་ཡིན་ནའི་ཐབས་ཤེས་འབད་བརྩོན་ཞུས་པའི་ཐོག་ནས་པུ་ལིས་ཀེ་སི་དཔེར་ན་ཆ་བཞག་ན་ལོ་གཅིག་གི་ནང་ལ་ང་ཚོ་ལ་15་16་སླེབས་སོང་། ཡིན་ཏེ་ཆ་ཚང་ལ་ཡང་ཕྱག་རོགས་དང་མཐུན་འགྱུར་འབད་བརྩོན་ང་ཚོས་ཞུས་ཡོད་ཅེས་ནས་ཞུ་གི་ཡོད། སྤྱིར་བཏང་བདེ་སྐྱིད་གླིང་དུ་སྤྱི་མི་དང་བརྒྱ་དཔོན་སོ་སོའི་སྐབས་སུ་མི་མང་རྣམ་པའི་བདེ་སྡུག་གིས་མཚོན་པའི་བསམ་ཚུལ་ཁག་བསྡུ་ལེན་དང་། མ་འོངས་པའི་ཆར་གཞིས་སྒར་ཡར་རྒྱས་གཏོང་ཆེད་ཇི་དགེའི་སྐོར་བཅས་ལ་དམིགས་ནས་ལོ་འཁོར་ལས་བསྡོམས་ཀྱི་ཚོགས་ཆེན་ཐེངས་ཁ་ཤས་ཤིག་ཚོགས་སྲོལ་ཡོད་པ་བཞིན། ཐེངས་འདི་ཡང་བདེ་སྐྱིད་གླིང་གི་སྤྱི་མི་གཉིས་དང་བརྒྱ་དཔོན་དྲུག་གིས་དབུས་མི་མང་ཚང་འཛོམས་ཀྱིས་ལོ་གཅིག་གི་ལས་བསྡོམས་སྙན་སྒྲོན་དང་མ་འོངས་པའི་ལས་འཆར་སོགས་གསལ་བཤད་དང་སྦྲགས་མི་མང་རྣམས་ནས་ཀྱང་བསམ་ཚུལ་རིགས་མང་པོ་ཕུལ་བ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། འབྲུག་གི་སྲིད་བློན་འོས་མིའི་སྔོན་འགྲོའི་རྒྱལ་ཡོངས་འོས་བསྡུའི་ནང་འབྲུག་མི་སེར་དམངས་གཙོ་ཚོགས་པར་ཕམ་ཉེས་བྱུང་སྟེ་སྲིད་བློན་ཚེ་རིང་སྟོབས་རྒྱས་མཆོག་གིས་ཕམ་ཁ་ངོས་ལེན་གནང་བ་དང་འབྲེལ་ཕྱོགས་འགལ་ཚོགས་པ་གཉིས་ལ་དགའ་བསུ་བྱས་འདུག་རྒྱལ་ཡོངས་ཀྱི་འོས་ཤོག་མང་ཤོས་དེ་འབྲུག་མཉམ་རུབ་ཚོགས་པར་ཐོབ་ཡོད་པ་དང་ཨང་གཉིས་པ་དེ་འབྲུག་ཕུན་སུམ་ཚོགས་པར་ཐོབ་ཡོད་པ་རེད། འབྲུག་གི་འོས་བསྡུའི་སྒྲིག་གཞི་གཏན་འབེབས་གནང་བའི་དགོངས་དོན་གཞིར་བཟུང་སྟེ་རྩེ་ཏོག་ཨང་རིམ་དང་པོ་དང་གཉིས་པའི་བར་དངོས་གཞིའི་འོས་བསྡུ་གནང་དགོས་ཀྱི་ཡོད་པ་རེད། འབྲུག་གི་སྔོན་འགྲོའི་འོས་བསྡུའི་ནང་སྲིད་དོན་ཚོགས་པ་བཞི་ཞུགས་ཡོད་པ་དེ་དག་ནི་འབྲུག་ཕུན་སུམ་ཚོགས་པ་དང་འབྲུག་མཉམ་རུབ་ཚོགས་པ། འབྲུག་མི་སེར་དམངས་གཙོ་ཚོགས་པ། འབྲུག་ཀུན་མཉམ་ཚོགས་པ་བཅས་རེད། འབྲུག་གི་དངོས་གཞིའི་འོས་བསྡུ་སྤྱི་ཟླ་10་པའི་ཚེས་18་ཉིན་གནང་གཏན་འཁེལ་ཡོད་པ་རེད། འབྲུག་རྒྱལ་ཁབ་དེ་ནི་རྒྱལ་པོའི་སྲིད་དབང་སྐྱོང་བའི་རྒྱལ་ཁབ་ཅིག་ཡིན་ན་ཡང་སྤྱི་ལོ་2008་ལོར་འབྲུག་རྒྱལ་འཇིགས་མེད་སེང་གེ་དབང་ཕྱུག་མཆོག་གིས་སྐུ་དབང་མི་མང་ལ་གནང་སྟེ་དམངས་གཙོའི་ལམ་སྲོལ་གསར་གཏོད་མཛད་པ་ནས་བཟུང་འབྲུག་གི་རྒྱལ་ཁབ་ཀྱི་དབུ་འཛིན་དུ། འབྲུག་རྒྱལ་འཇིགས་མེད་སེང་གེ་དབང་ཕྱུག་མཆོག་གི་སྲས་འབྲུག་རྒྱལ་འཇིགས་མེད་གེ་སར་རྣམ་རྒྱལ་མཆོག་བཞུགས་ཡོད་ཅིང་། རྒྱལ་ཁབ་ཀྱི་གཞུང་འཛིན་མི་མང་གིས་ཐད་ཀར་འོས་འདེམས་གནང་བའི་སྲིད་བློན་བཅས་གནང་གི་ཡོད་པ་རེད། འབྲུག་ཡུལ་དམངས་གཙོའི་རྒྱལ་ཁབ་ཅིག་ཏུ་བསྒྱུར་བ་ནས་བཟུང་རྒྱལ་ཡོངས་འོས་བསྡུའི་རྒྱལ་ཁ་དང་པོ་དེ་འབྲུག་ཕུན་སུམ་ཚོགས་པར་ཐོབ་སྟེ་གཞུང་འཛིན་གནང་བ་དང་། ད་རེས་ཀྱི་རྒྱལ་ཡོངས་འོས་བསྡུ་འདི་ཐེངས་གསུམ་པ་དེ་ཡིན་ཞིང་། འབྲུག་ལ་འོས་འཕེན་པ་མི་གྲངས་300,000་མ་ཟིན་ཙམ་བྱུང་ཡོད་པ་དེ་སྤྱིའི་འོས་འཕེན་པའི་བརྒྱ་ཆའི་66་ཟིན་གྱི་ཡོད་པ་རེད། ཡིག་གཟུགས་འབྲི་རྩལ་པ་འཇམ་དབྱངས་རྡོ་རྗེ་ལྕོག་རི་ཤར་ལགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་གྱི་ཕྱག་ལས་གནང་བཞིན་པའི་སྐོར། འདི་གའི་སྒང་ཏོག་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཅར་འདྲི་གནང་བར་གཟིགས་རོགས་གནང་། རྒྱལ་ཁབ་དང་མི་རིགས་ཤིག་སྲ་བརྟན་གནས་པ་ལ་སྐད་ཡིག་ནི་བླ་སྲོག་ལྟ་བུ་ཡིན་པ་དང་། འདས་པའི་ལོ་ཤས་ནང་བོད་ཕྱི་ནང་གཉིས་སུ་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་སྒྱུ་རྩལ་ལ་དོ་དབྱིངས་དང་སྦྱང་བརྩོན་གནང་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་རེད། བཙན་བྱོལ་ནང་དུའང་ཆ་མཚོན་ན་རྒྱ་གར་བྱང་ཤར་འབྲས་ལྗོངས་ར་ཝང་ལར་བཅའ་བཞུགས་ ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ནས་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་ལ་སྦྱོང་བརྡར་ཧུར་བརྩོན་གནང་ནས། བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་དེང་སྐབས་འཛམ་གླིང་ནང་གི་ཡིག་གཟུགས་སྒྱུ་རྩལ་མང་པོ་ཡོད་པའི་ནང་ནས་གནས་ཚད་མཐོ་པོར་བསྐྱོད་ཐུབ་པ་ཙམ་དུ་མ་ཟད། ཁོང་ད་ལྟའི་ཆར་བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་སྒྱུ་རྩལ་གྱི་འཕེལ་རྒྱས་དང་རྒྱུན་འཛིན་དར་སྤེལ་ཡོང་ཐབས་སུ་ལས་དོན་རྒྱ་ཆེ་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། ད་ལྟ་ཉིན་ནས་བྱས་ང་ཚོ་ཕ་གིའི་ཝཱ་ར་ཎ་སི་མཐོ་སློབ་ལ་ཡང་ང་ཕ་གིའི་ད་ལོ་རེ་རེ་བྱུང་ན་ཟླ་བ་གཅིག་བཀའ་གནང་སོང་། ད་ཡིན་ནའི་མ་བྱུང་ནས་ལོ་རེ་རེ་ཉི་མ་15་ཞིག་ང་ལབ་པ་མ་འགྲོ་གི་ཡོད། ད་ཉིན་ང་ཚོ་ཕྱིན་པ་ཡིན། སློབ་གྲྭ་ཁག་ད་དུ་བ་ནས་ག་བ་ཤོག་སོང་ནས་ཞིག་ད་སྲོལ་རྒྱུན་གྱི་ཡིག་གཟུགས་ཨ་ལེ་ངན་ལ་ཡག་པོ་ཡོད་དགོས་ཀྱི་ཡོད་རེད། དེའི་རྗེས་ལ་སྒྱུ་རྩལ་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་སྲོལ་རྒྱུན་གྱི་ཡིག་གཟུགས་བྲིས་ཡ་ལ་ཡ་དམིགས་བསལ་གྱི་ཅིག་གནད་འགག་རེད་པ་ག་རེ་འདུག་ད་དེ་གའི་གནད་འགག་དེ་གའི་ངོ་སྤྲོད་བྱས། སྤྱིར་བཏང་ད་ཚང་མས་ཀྱི་ཅིག་བྲིས་གནང་བསྡད་ཀྱི་ཡོད་རེད། ཁྱུག་ད་ཚང་མ་ཅིག་བྲིས་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ཅིག་སློབ་གྲྭའི་ནང་དང་དེ་གའི་ལ་གནད་འགག་ཅིག་ངོ་སྤྲོད་བྱུང་ཡས་དེ་ཕལ་ཆེར་དཀོན་པོ་རེད་པ་ཅིག་ཆགས་ཀྱི་ཡོད་ས་རེད། ད་སོ་སོའི་ཉམས་མྱོང་གི་ཐོག་ནས་རེད། རྒན་པ་ལ་བཀའ་འདྲི་ཞུས་བྱས་གང་བྱས་ད་ལོ་འདིའི་ནང་ལོགས་ལ་ཡ་ཅིག་ག་སོང་རེད། གནད་འགག་རེད་པ་དེ་གའི་བལྟས་ཤེས་པ་དེ་གའི་ཕར་ངོ་སྤྲོད་བྱས་ན་ཨ་ནི་ཕན་ཐོགས་ཆེན་པོ་རེད་པ་ཅིག་ཡོང་གི་འདུག་བསམ་པ་རེད། ད་དེ་འདྲ་དེ་འདྲ་རེད་བཞིན། ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཕྱི་ལོ་1954་ལོར་བོད་ཀྱི་རྒྱལ་ས་ལྷ་སར་སྐྱེས་པ་ཞིག་དང་། དེ་ནས་ཕྱི་ལོ་1959་ལོར་བོད་ནང་དུས་འགྱུར་བྱུང་བའི་རྗེས། ཁོང་བོད་མི་གཞན་ཚོ་དང་གཅིག་མཚུངས་ཕ་མ་སྤུན་མཆེད་དང་ལྷན་དུ་བཙན་བྱོལ་དུ་སླེབས་ཡོད་པ་རེད། ཁོང་གིས་གཞི་རིམ་སློབ་གྲྭ་སིམ་ལ་བོད་གཞུང་གཏན་སློབ་དང་མ་སུ་རི་གཏན་སློབ་བཅས་ནས་གནང་རྗེས། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཐོ་སློབ་མཐར་སྐྱེལ་གནང་ཡོད་པ་དང་། དེ་ནས་ལོ་13་ལྷག་གི་རིང་འབྲས་ལྗོངས་མངའ་སྡེ་གཞུང་གི་གཞུང་ཞབས་དང་། དེ་རྗེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ཁོངས་ཞུགས་ཡོད་པ་རེད་འདུག་ད་ཆ་ཁོང་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་ཞིག་དང་། ཁོང་གིས་བྲིས་པའི་ཡིག་གཟུགས་ཤོག་དྲིལ་རིང་ཚད་མི་ཊར་165་ཅན་དེ་ལ། ཕྱི་ལོ་2010་ལོར་འཛམ་གླིང་ནང་ཡིག་གཟུགས་ཤོག་དྲིལ་རིང་ཤོས་ལ་ངོས་འཛིན་གྱིས་གཟེངས་རྟགས་ཡང་ཐོབ་ཡོད་པ་རེད། བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་ཞིག་ཡོང་བ་ལ་གལ་ཆེ་ཤོས་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་ཡག་པོ་དགོས་པ་དང་། དེ་ཡོང་བར་བྱེད་པ་ལ་ངེས་པར་དུ་སྣག་སྨྱུག་བེད་སྤྱོད་དང་། ནམ་རྒྱུན་དུ་ནས་ཡིག་གཟུགས་དང་གང་ཟག་བར་འབྲེལ་བ་གནས་རྒྱུ་གལ་འགངས་ཆེན་པོ་ཞིག་ཡིན་པ་རེད་འདུག། བྱས་ཙང་ང་རང་ཚོ་ཅིག་ག་སོགས་རེད། བོད་ཡིག་སྦྱང་མཁན་ཅིག་དང་བོད་ཡིག་ཀློག་མཁན་ཅིག་ཡིན་པ་ཡིན་ན། བོད་པའི་རྣམ་པ་མཚོན་དགོས་ཀྱི་ཡོད་ན། ངེས་པར་དུ་ས་ཡིག་དེ་བོད་ཡིག་ནང་རྒྱག་དགོས་ཀྱི་ཡོད་རེད། ད་དེ་ཡས་ཅིག་དོ་སྣང་ཅིག་མང་ཆེ་གིས་ཨིན་ཇི་ནང་རྒྱག་གི་ཡོད་རེད་པ། ད་དེ་ནས་ཅིག་འགོ་བཙུགས་ནས་ས་ཡིག་བོད་ཡིག་རྒྱབ་ཡ་ནས་རྒྱབ་འགོ་བཙུགས་ནས། གང་ལྟར་དུ་ཉི་མ་རེ་རེར་ཚིག་གཅིག་ལས་མེད་ནས་མེད། རྐང་གཅིག་ལས་མེད་ནས་ཅིག་བྲིས་ཙིག་བྲིས་ཙིག་བྲིས་ཙིག་བྱས་བྲིས་ཡ་བྲིས་ཀྱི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 ་ཕྱིན་པ་ཡིན་ན། རང་བཞིན་གྱི་གནད་འགག་དེ་གས་ཤེས་པ་ཡིན་ན་ཡིག་གཟུགས་ཡག་པོ་ཆགས་ཆགས་པ་རེད། སྲོལ་རྒྱུན་ཡིག་གཟུགས། སྲོལ་རྒྱུན་ཡིག་གཟུགས་ཡག་པོ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་པིར་བཀྱག་བྱས་དེ་ནི་ག་སོགས་རེད། ཡིག་གཟུགས་ཀྱི་སྒྱུ་རྩལ་ད་ག་བ་ཕྱིན་གྱི་རེད། འདས་པའི་ལོ་ཤས་ནང་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་ནས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་འཕེལ་རྒྱས་དང་རྒྱུན་འཛིན་དར་སྤེལ་ཡོང་ཐབས་སུ། ཁོང་གིས་བྲིས་པའི་ཡིག་གཟུགས་སྒྱུ་རྩལ་ཁག་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་འགྲེམས་སྟོན་དང་། བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་གལ་གནད་ཐོག་གོ་རྟོགས་ཀྱི་ལས་འགུལ་སྤེལ་ཡོད་པ་མ་ཟད། བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་སྒྱུ་རྩལ་ལ་དོན་གཉེར་བྱེད་མཁན་ཚོའི་ཆེད་དུ་ཡིག་གཟུགས་ཟབ་སྦྱོང་གི་དེབ་ཁག་ཅིག་ཀྱང་པར་སྐྲུན་ཞུས་ཡོད་པ་རེད། ད་ང་རང་གཅིག་གིས་མི་གཅིག་གིས་ག་རེ་བྱེད་ཐུབ་ཀྱི་རེད་ཞེས་ཞུས་པ་ཡིན་ན། མི་གཅིག་གིས་ཨ་ནི་ག་བ་ཤོག་སུ་ནས་ཕྱིན་རྗེས་ཨ་ནི་འགྲེལ་བཤད་རྒྱབ་ཡ་དེ་གས་རྒྱབ་ནས་གཅིག་མི་གཅིག་ལ་ཡིན་ནའི་ཕན་ཐོགས་ཡ་ཐབས་ཤེས་བྱེད་ཡ་དེ་གཅིག་དང་། གཉིས་ནས་ཁ་སང་ད་ཝཱ་ར་ཎ་སི་ལ་ཡ་དེ་བྱེད་དུས་ཙམ་པ་ཁོ་ཚོས་ད་ག་སོགས་རེད། གཅིག་ཟབ་སྦྱོང་གི་དེབ་རེ་གཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་བྱས་ཁོ་ཚོས་དེ་གཅིག་བསམ་འཆར་རེ་བཏོན་པ་རེད། དེ་བཏོན་ནས་ཁ་སང་ང་ད་ནིའུ་ཡོག་ལ་ཡ་ཟླ་བ་གཉིས་བསྡད་དུས་ཙམ་པ་ད་ཚུགས་རིང་དང་ཚུགས་ཐུང་བྱས་ཨ་ནི་ཚུགས་མ་འཁྱུག་དང་འཁྱུག་གི་ཟབ་སྦྱོང་གི་དེབ་ཅིག་ད་གང་ཡི་གེ་ངས་བྲིས་ཨ་ནི་འོག་དེ་མར་བྲིས་ས་སྟོང་པ་བཞག་པ་དེ་འདྲས་ཀྱི་ཟབ་སྦྱོང་གི་དེབ་གཉིས་ཅིག་ད་ད་ལྟ་པར་རྒྱབ་ཡ་བཞག་བཞག་ཡོད། ད་ཉི་མ་ཅིག་ལྔ་དྲུག་ནང་ཐོན་ཡོང་གི་རེད། ད་འདིའི་བཟོ་འདྲ་ཅིག་ཨ་ནི་ག་སོགས་རེད། ཡིག་གཟུགས་སྐད་ཆ་བཤད། ཨ་ནི་སྐད་ཆ་བཤད་ནས་གནད་འགག་དེ་གས་བཤད། ཨ་ནི་ཟབ་སྦྱོང་གི་དེབ་དེ་གས་སྤྲད་པ་ཡིན་ན་ཨ་ནི་སྦྱངས་པ་ཡིན་ན་ཕལ་ཆེར་མང་པོ་ཅིག་ལ་ཡང་ངས་ཕན་ཐོགས་ཀྱི་རེད་བསམ་པས། ད་ང་རེ་ད་འདི་མི་གཅིག་གིས་ནུས་པ་ག་ཚོད་ལྕོགས་པ་དེ་དེ་འདྲས་རེད་ཅིག་རེད། ཁོང་ནས་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་སྒྱུ་རྩལ་གྱི་ལམ་ནས་བོད་ཕྱི་ནང་གཉིས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་ཐོག་འཛིན་སྐྱོང་སྤེལ་གསུམ་གནང་ཡོད་པ་དང་ཆབས་ཅིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་མི་སྐྱ་ཕོ་མོ་ཚོའི་ཆེད་དུ་ནང་ཆོས་ལ་སློབ་གཉེར་བྱ་སའི་བསྟི་གནས་ལྷ་བཙུན་ཆོས་ཚོགས་ཤིག་ཀྱང་འཛུགས་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཚང་མས་གསན་གཟིགས་གནང་བར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།